ལོ་རེའི་འཆར་ཅན་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ལམ་ནས་གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་ཐེངས་མ་གཉིས་གནང་སྟེ། ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་བདུན་ཕྲག་གཅིག་གི་རིང་མ་ཎི་དུང་སྒྲུབ་གནང་བཞིན་པ་དེ། སྤྱི་ཟླ་6་པ་གི་ཚེས་པ་10་ཉི་མ་མཇུག་བསྡོམས་དང་འབྲེལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་ཆེའི་མི་མང་ལ་རིལ་བུ་བགོ་འགྲེམས་གནང་གྲུབ་ཡོད་པར། དད་ལྡན་མི་མང་གིས་ནད་གདོན་གྲིབ་ཁ་སོགས་གང་ལའང་ཕན་ཐོགས་ཆེན་པོ་ཡོད་པར་ཡིད་ཆེས་གནང་གི་ཡོད་ཅིང་། རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས། རིལ་བུ་དེ་བྱིན་རྟེན་རྩ་ཆེ་ཤོས་ཤིག་ཏུ་བརྩི་དོན་གྱི་རྒྱུ་མཚན་ནི། གོང་ས་མཆོག་དབུ་བཞུགས་ཆོ་ག་ཚད་ལྡན་གྱི་ཐོག་ནས་བསྒྲུབས་པ་དང་། སྨན་གྱི་ནུས་པ་མང་པོ་ཚང་བ་དང་འཕགས་བོད་ཀྱི་སྐྱེས་ཆེན་མང་པོ་གི་བྱིན་རྟེན་གྱི་ཕབ་རྒྱུན་ཡོད་པ་སོགས་ཀྱིས། ནུས་པ་དམིགས་བསལ་དང་ནད་ཡམས་འདྲ་མིན་ལ་ཕན་པ་གི་མཆོག་སྨན་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ཆོ་ག་ཚད་ལྡན་གྱི་སྒོ་ནས་བསྒྲུབས་བཞག་པ་དེ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་དབུ་བཞུགས་གནང་བྱས་ནས་བསྒྲུབས་བཞག་པ་ཡིན་དུས་ཙ་ནས་འོ་ད་དེ། ད་ང་ཚོ་མཆོད་པའི་སྐབས་ལ་ཡིན་ན་ཡང་ནུས་པ་དམིགས་བསལ་ཅན་གྱི། ཨ་ནི་ད་ལས་མིག་མཐོང་ལག་ཟིན་འདྲ་བོ་བྱས་པ་ཡིན་ན་ནད་ཡམས་འདྲ་མི་འདྲ་ཅིག་ཡོང་བསྡད་པའི་སྐབས་ལ་སྔོན་མ་སཱ་ར་སི་ན་ཚ་ཟེར་ད་དེ་ཚོ་ཡོང་པའི་སྐབས་ལ་ཡང་མ་ཎི་རིལ་བུ་དེ་འདྲས་ཅིག་མཆོད་བཞག་པ་ཡིན་ན་དེ་ཨ་ནི་དེ་ལ་བརྟེན་ནས་ད་ན་ཚ་ཉེན་ཁ་ཆེན་པོ་དེ་འདྲས་དེ་བཀག་ཐུབ་ཀྱི་འདུག་གསུངས་ཡོད་རེད། ཡང་ད་ལྟ་རྗེས་ལ་ཡག་དེ་ནད་ཡམས་ཏོག་དབྱིབས་ཀྱི་ནད་ཡམས་ལ་སོགས་པ་དེ་འདྲའི་གི་རིགས་མང་པོ་ཅིག་དེ་ཡང་མ་ཎི་རིལ་བུ་དེ་ཡང་བཀག་ཐུབ་ཡག་གི་ནུས་པ་ཁྱད་པར་ཅན་འདུག་གསུང་ཡག་གི་ཉམས་མྱོང་ཚད་ལྡན་དེ་འདྲའི་གི་གསུང་ཡག་འདུག་ཡོད་པ་རེད། ཞོགས་པ་ཆུ་ཚོད་8་པ་ཙམ་ནས་མི་མང་ལ་མ་ཎི་རིལ་བུ་བགོ་འགྲེམས་གནང་ཡོད་པ་དེ། ཐད་ཀར་མཐོང་མཁན་དང་སྐབས་ཐོག་གི་དགོས་མཁོ་དང་མཐུན་པ་གི་སྒོ་ནས་བཞེས་མཁན་བཅས་སྣ་ཚོགས་ཡོང་གི་ཡོད་ན་ཡང་། དགེ་བཤེས་བློ་བཟང་གྲགས་པ་ལགས་ནས། ཐད་ཀར་མཐོང་ཆོག་གི་ཡོད་ཀྱང་སྤྱིར་བཏང་ཆུ་ལ་སྦངས་ནས་ཞོགས་པ་སྔ་མོ་བསྟེན་ན་ཕན་ནུས་ཆེན་པོ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ཆུའི་ནང་ལ་སྦངས་བྱས་ནས་ད་དེའི་ཤེལ་དམ་འདྲ་བོ་ཅིག་ནང་ལ་བཞག་ད་ཡུན་རིང་པོ་རིང་པོ་འདྲ་བཞག་དགོས་མ་རེད་པ། མེད་སྤྱིར་བཏང་གི་ཁོ་ཉིན་རེ་ཉིན་རེ་ཞོགས་པ་ཡིན་ན་འདྲ། ད་དེ་འདྲའི་སྐབས་ལ་ཡང་དེ་སྨན་ནུས་འདྲ་བོ་ཅིག་ནུས་པ་ལ་བརྟེན་པ་ནང་བཞིན་བྱས་ནས་མཆོད་བཞག་ན་ཡང་ཕན་ཡོན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་ཡིན་པ་རེད། དེ་ཡོང་དགོས་ཡ་དེ་ད་ཅི་ཞུས་པ་ནང་བཞིན་གྱི་ཨ་ནི་བྱིན་རླབས་ཀྱི་ཆ་ནས་རྫས་ཀྱི་ཆ་ནས་ཨ་ནི་སྒྲུབ་སྟངས་ཀྱི་ཁྱད་པར་གྱི་ཆ་ནས་ཨ་ནི་ད་ལྟ་སྐྱེས་བུ་དམ་པ་མང་པོས་ད་ཕྱག་ལེན་ལ་བསྟར་ནས་ད་དེ་འདྲ་བའི་ག་སོགས་ར་གྲུབ་འབྲས་ར་འཕྲོད་རྒྱུ་ཡོད་བསྡད་པ་ཅིག་གི་ཆ་ནས་བྱས་ཡོང་དུས་ཙ་ནས་ཕན་ཡོན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་རེད། བཞུགས་སྒར་དུ་མ་ཎི་རིལ་སྒྲུབ་མང་པོ་གནང་བཞིན་པ་འདི་ནི་སྔོན་གྱི་སྐྱེས་བུ་དམ་པ་མང་པོའི་ཕྱག་བཞེས་སུ་ཡོད་པ་དང་། བཙན་བྱོལ་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མ་ཎི་རིལ་སྒྲུབ་གནང་། སེར་སྐྱ་ཚང་མ་དང་ཕྱོགས་མཐའ་ཁག་ནས་ཕེབས་པ་བཅས་ལ་གནང་རྒྱུ་ཡོད་པ་འདི་ནི། བྱིན་རླབས་དང་རྟེན་སྐལ་སྐུ་འདྲ་སོགས་ཀྱི་གཟུངས་འཇུག་སུ་ཕུལ་རྒྱུ་ལ་དགེ་མཚན་ཡོད་པ་འགྲེལ་བརྗོད་གནང་གི་འདུག། འོ་ད་སོ་སོའི་གཟུངས་ནང་ལ་ཕུལ་གྱི་ཡིན་ན་འདྲ། ཨ་ནི་ཁ་ཐུག་ལ་ཡ་དེ་ཞལ་ལ་མཆོད་ཀྱི་ཡིན་ན་འདྲ། དེ་འདྲའི་གི་ཨ་ནི་མཚན་ལྡན་གྱི་མ་ཎི་རིལ་བུ་ཅིག་ཆགས་བསྡད་ཡོད་རེད་དང་། ད་ལྟ་འདི་ནས་བྱུང་བསྡད་པ་དེ་ད་ཡང་ཕྱོགས་ཁ་ཤས་ཀ་ལ་མི་ཅིག་རིལ་བུ་32་ཀྱི་སྣ་མིན་སྣ་ཚོགས་ཡོད་ཡོད་ཀྱི་རེད། རྒྱས་བསྡུས་སྣ་མིན་སྣ་ཚོགས་ཡོད་ཀྱི་རེད། ད་ལྟ་འདིའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཐོན་བསྡད་པ་དེ་མཚན་ལྡན་གྱི་གཞུང་ལ་བརྟེན་ནས་བསྒྲུབས་བཞག་པ་ཅིག་འོ་དེ་འདྲ་ཆགས་ཡོད་རེད་ཞུ་ཡ་ཡིན། རྒྱ་གར་འཕགས་ཡུལ་ནས་བོད་ལ་སྤྱན་རས་གཟིགས་ཀྱི་ཆོས་སྐོར་སྣ་ཚོགས་འབྱོར་བ་དང་། ཁྱད་པར་དུ་བོད་ཀྱི་རྒྱལ་པོ་རྣམས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པར་ལུང་གིས་ཟིན་པ་སོགས་ལ་བརྟེན། བོད་མི་སྐྱེ་བོ་རྣམས་བསྟེན་ཡོང་ནས་མ་ཎི་འདོན་པ་སོགས་ནི་གོམས་གཤིས་སུ་ཆུང་དུས་ནས་གྲུབ་ཡོད་པ་བཞིན། སྔོན་དུས་བོད་ནང་ལྕང་སྐྱ་རོལ་པའི་རྡོ་རྗེ་དང་པཎ་ཆེན་དཔལ་ལྡན་ཡེ་ཤེས་སོགས་ཀྱིས་མ་ཎི་རིལ་སྒྲུབ་ཀྱི་ཆོ་ག་མཛད་ཡོད་པ་མ་ཟད། བཙན་བྱོལ་དུ་གོང་ས་མཆོག་གིས་གསེར་ཀོང་མཚན་ཞབས་ལ་བཀའ་ཕེབས་ནས་མ་ཎི་རིལ་སྒྲུབ་མང་པོ་ཕྱོགས་བསྒྲིགས་གནང་བ་དང་འབྲེལ། ཁ་སྐོང་གནང་ནས་རིལ་སྒྲུབ་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་དོན་གཉིས་ཀ་ཡིན།